བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་སློབ་སྦྱོང་མཛད་མཁན་ནི་ལ་དྭགས་སི་ཕྱི་ནང་གཉིས་ཀ་བཞུགས་སྡོད་མཁན་ནི་ཆོས་གྲོགས་ཚང་མ་ལ་ཡ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་སློབ་སྦྱོང་མཛད་ཅེས་སི་ཕི་ཡ་ཐུགས་རྗེ་ཆེ་ནང་རྗེས་སུ་ཡི་རང་མཉམ་པོ་ཉེ་ཞ་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ང་དང་ཉི་མ་12་པའི་ཞག་པོ། ད་དེ་རིང་བརྗོད་གཞི་བོ་ཁྱེར་ཏེ་ན་ང་དང་དགེ་བ་བསྔོ་བའི་ཡན་ལག་པོ་སོང་བ་ལེ། ད་བསྔོ་བའི་ཡན་ལག་ཞུ་མཁན་པོ་ད་མདང་ནས་ང་དང་ཆེན་ཡོད་མཁན་ནི་ཡན་ལག་བདུན་པའི་ནང་ནས་ཡན་ལག་བདུན་གྱི་སྒོ་ནས་ཡན་ལག་བདུན་ནི་སྒོ་ནས་དེ་ནས་ང་དང་སྒྲིབ་པ་སྦྱང་ཅེས་དང་དགེ་བའི་རྩ་བ་འཕེལ་ཅེས་སི་ཐབས་བླ་ན་མེད་པ་ཡིན་ཚུགས། དེ་ནས་ད་དེ་བའི་ནང་ནས་ང་དང་དེ་རིང་བསྔོ་བའི་ཡན་ལག་པོ་ཐ་མ་བོ་ཡིན་ཚུགས་ཧ། ཤོ་ལོ་ཀ་བཅོ་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ཨེ་ནི་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཨེ་ནི་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཞུ་ཡིན་ཅིག་ད་ནམ་རྒྱུན་ནས་ཨི་ཤོ་ལོ་ཀ་བོ་བླ་མ་རིན་པོ་ཆེ་སུ་ཞིག་གིས་བཀའ་ངོ་ཞིག་ག་གསུང་ཆོས་ཤིག་སལ་ནའང་དེ་ནི་ཨི་ཤོ་ལོ་ཀ་བོ་གསུང་ཆོས་སི་ཐ་མ་བ་བསྔོ་བ་མཛད་ད་ནོག་ཡང་ང་དང་ཆོ་ག་ཨི་ཟུག་གི་ཆོ་ག་ང་དང་ད་ཆོ་ག་ཞུ་ན་ཆོས་ཆོག་ད་ག་ད་ཆོས་མ་ནི་མང་པོ་ཞིག་གི་ཐ་མ་ཡང་ང་དང་ཨི་བོ་ནམ་རྒྱུན་ནས་ཆོས་མ་ནི་མང་ཆོས་ས་མ་ནི་མང་པོ་ཞིག་ག་ད་དགོན་པ་ག་རུ་ཡིན་ནའང་ཨི་བོ་ཡང་བསྔོ་བ་ད་བསྔོ་བའི་ནང་ནས་ཡང་ད་སངས་རྒྱས་རང་གསུང་མདོ་མ་ནི་བྱིན་རླབས་ཅན་ནང་རྩ་ཅན་ཡིན་པ་སང་ཨི་བོ་འདོན་ན་ནོག་སྐྱོད་པ་སང་། ད་བསྔོ་བའི་ཉམས་ལེན་པོ་དག་སང་ད་ཉམས་ལེན་ཚོགས་བསགས་སྒྲིབ་སྦྱང་ཁོ་རང་བླ་ན་མེད་པའི་ཉམས་ལེན་བདུན་ཡང་ན་ཡན་ལག་བདུན་པ་བའི་ནང་ནས་ད་ཐ་མའོ་བསྔོ་བའི་ཡན་ལག་ཞུ་མཁན་པོ་ཁག་ཅན་ཅིག་ཧ་ལ། དཔེར་ན་ང་དང་ཆ་ཞུ་ན། དགེ་བ་ག་ཟུག་ཞིག་མཛད་ན་དགེ་བ་ག་ཟུག་ཞིག་ནི་ཟུག་མཛད་ནའང་དགེ་བ་ག་ཟུག་ཞིག་བཅོ་ན་ཡང་མེད་ཁ་མེད་དེ་ན་མཆོད་པ་ཕུལ་ཅེས་པོ་འདྲེས་དགོས་ཤེས་ཤིག་མེད་དེ་ནོག་དགེ་བ་ག་ཟུག་ཞིག་བཅོ་ན་ཡང་དེ་ན་མེད་ཁ་མེད་ཨེ་ནི་སྡིག་པ་བཤགས་ཅེས་པོ་འདྲེས་དགོས་ཤེས་ཤིག་མེད་དེ་ནོག་འདུག་ག་ལེ། ཕྱག་འཚལ་ཅེས་པོ་འདྲེས་དགོས་ཤེས་ཤིག་མེད་དེ་ནོག་སྤྱི་བཏང་ནས་དགེ་བ་ག་ཟུག་ཞིག་བཅོ་ན་ཡང་། ཡིན་ན་ཡང་ཨི་བསྔོ་བའི་ཡན་ལག་པོ་ཁྱེར་ཏེ་ན་དགེ་བ་ག་ཟུག་ཞིག་བཅོ་ན་ཡང་དེ་ནི་བསྔོ་བའི་ཡན་ལག་པོ་མེད་ཁ་མེད་ཚང་དགོས་ཤེས་ཤིག་འདུག་ག་ལེ། དགེ་བ་ག་ཟུག་ཞིག་བཅོ་ན་ཡང་བསྔོ་བའི་ཡན་ལག་པོ་མེད་ཁ་མེད་ཨེ་ནི་ཐ་མ་ཡོད་དགོས་ས་ཀྱག་ནམ་རྒྱུན་ནས་ང་དང་ད་ང་དང་སྔན་མ་ནས་ཡ་བཤད་སྲོལ་ཞུ་ན་མི་རུ་བཀའ་གདམས་པའི་བློ་སྦྱོང་ན་བློ་སྦྱོང་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞུ་འཇིག་ཨེ་ནི་དགེ་བ་ག་ཟུག་ཞིག་མཛད་ད་ནའང་ཐོག་མའི་ཀུན་སློང་པོ་མ་རྒྱལ་ལ་དགོས་ས་ཀྱག་དེ་ནས་ཐ་མ་བསྔོ་བའོ་རྒྱལ་ལ་ཞིག་མཛད་དགོས་ས་ཀྱག་ཐོག་མའི་ཀུན་སློང་ཞུ་མཁན་པོ་དགེ་བ་ག་ཟུག་ཞིག་བཅོ་བ་ནའང་དེ་ནས་ཨི་ཟུག་ངས་ཨི་དགེ་བ་བཅོ་ཅེས་པོ་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན། འགྲོ་བ་སེམས་ཅན་སྡུག་བསྔལ་ལས་ཐར་ཅེས་སི་ཕི་ཡ་ཡིན། ཡང་ན་ང་རང་ཡང་ཐར་བཅུག་གིན་དེ་བའི་ཕི་ཡ་སངས་རྒྱས་སུ་གོ་འཕང་ཞིག་ཐོབ་དགོས་ཤེས་འདུག་དེ་བའི་ཕི་ཡ་ངས་ཨི་དགེ་བ་བཅོས་ཏེ་ཡིན་བསམ་པ་བསམ་པ་ཞིག་མེད་ཁ་མེད་དགོས་ས་ཀྱག་ལེ། དེ་བོ་ཡོད་ན་དེ་ནི་དགེ་བའོ་དཔེ་སྟོབས་ཆེན་མོ་དགེ་བའོ་དཔེ་འཕེལ་ཅེས་ལེ་འདུག་ག་དགེ་བའོ་མཆོད་མེ་གཅིག་མ་ནས་མ་ཕུལ་ནའང་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ན་ང་རང་བསྒྲལ་བཅུག་གིན་དེ་བའི་ཕི་ཡ་ངས་དགེ་བ་ཞིག་བཅོས་ཏེ་མ་ནས་དཔེ་སངས་རྒྱས་སུ་གོ་འཕང་མི་ཐོབ་བོ། སངས་རྒྱས་སུ་གོ་འཕང་མ་ཐོབ་ན་ནི་དེ་ནི་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ང་བསྒྲལ་བཅུག་ཉན་ཅི་ཞིག་མ་ནས་ནུས་པ་ཞིག་མ་ནས་མི་རུག་ག་དེ་ཕི་ཡ། མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཅེས་སི་ཕི་ཡ་སངས་རྒྱས་སུ་གོ་འཕང་ཐོབ་དགོས་སུ་དེ་ཕི་ཡ་དེ་ནི་ངས་མཆོད་མེ་གཅིག་ཕུལ་ཏེ་ཡིན་བསམ་ན་དེ་མཆོད་མེ་གཅིག་ཕུལ་ཏེ་ཡིན་ཀྱག་ཡིན་ན་ཡང་སེམས་ཅན་གྲངས་མེད་ཞིག་གི་དོན་དག་ཕུལ་བ་སང་མཆོད་མེ་གྲངས་མེད་ཕུལ་མཁན་ནི་དགེ་བ་ཡོང་ང་ཀྱག་ལེ། འདུག་བ། ནམ་རྒྱུན་ནི་ད་མཆོད་ཁང་ན་ལ་དྭགས་སི་གྲོང་པ་ཚང་མས་མཆོད་མེ་ཕུལ་ཅེས་ཡོན་ཆབ་ཕུལ་ཅེས་བསང་ཨི་ཟུག་བཏང་ཅེས་ནང་དེ་ན་ཙོགས་ལ་གསུར་ཕུལ་ཅེས་པོ་ད་ཧ་ལམ་ཧ་ལམ་ད་གྲོང་པ་100%་མེད་ན་ཡང་90་ཞིག་གི་ཏན་ཏན་དེ་ཟུག་མཛད་ད་ཅེས་འདུག་དེ་བོ་བདེན་པ་ཁོ་རང་མ་ནས་ཉམས་ལེན་དྲག་པོ་ཞིག་ ཏན་ཏན་ཡིན་ཀྱག་ད་ཡིན་ན་ཡང་ད་དེ་ཉམས་ལེན་པོ་བཞག་སྟངས་མཛད་ད་ཀྱག་དེ་ཡིན་ན་ཡང་ད་ཐུགས་བསམ་དེ་ཟ་ནས་ང་ཏང་ཀ་ཟུག་ཞིག་ཐུགས་བསམ་སལ་དགོས་ས། ཀ་ཟུག་ཞིག་གི་དེ་ཉི་མ་ཉི་མའི་ཕྱག་སྐོར་ར་ཅི་ཞིག་ཕུལ་ལ་ན་ཡང་ངན་ལ་ཡ་སྐུ་རླུང་པོ་དེ་ནས་ད་མ་དོན་དག་ཅི་ཞིག་བསམ་སྟེ་ཡོད་ནའང་ད་ཁོ་རང་སེམས་མ་འགྱུར་བ་ཞིག་བཏང་སྟེ་ཧ་ལ། དོན་དག་པོ་འོ་ད་ང་ཙ་པིག་ཞིག་སྐོར་ར་བོར་ར་ཆད་ན་དགེ་བ་ཞིག་ཡང་བསགས་ནོག་དེ་ནས་སྡིག་པ་དེ་ནས་ང་ཏང་སྐྱེ་བ་རྟིང་མ་དམྱལ་བ་ཡི་དྭགས་དུད་འགྲོ་བ་སྐྱེ་མ་ནོག་བསམ་སྟེ། དེ་ནས་ཅི་སྐྱེ་བ་རྟིང་མ་མི་ལུས་ཤིག་ཐོབ་ན་ཅི་པ་ད་བསམ་སྟེ་དེ་ཟུག་ཞིག་རེ་བ་བཅོས་ཏེ་ཞབས་སྐོར་ལ་སྐྱོད་ད་འགྲོ། ཡང་ན་ཨི་ཟུག་ཞིག་བཅོ་དགོས་པ་ད་ང་ཏང་ནང་པ་ནོག་ང་ཏི་མེ་མེ་གུན་ནང་ཨི་ཟུག་ཨི་ཟུག་མཛད་ཀྱག་དེ་ང་ཏི་ཨ་ཕ་ཨ་མ་ལེ་གུན་ནང་དེ་ཟུག་མཛད་ཀྱག་ད་ང་ཏང་མ་བཅོ་ན་མ་ནི་མ་འགྲིག་ཧ་ལ་བསམ་སྟེ་བསང་བཏང་ཅེས། དེ་ན་ཙོགས་ལ་གསུར་ཕུལ་ཅེས། དེ་ན་ཙོགས་ལ་ཡ་མཆོད་མེ་ཕུལ་ཅེས་དེ་ཟུག་མཛད་ད་ན། ད་ནོར་ཏེ་ནོག་ནི་མི་ཞུ་ཅེས་ཞུ་ན་དགེ་བའི་ལས་ཀ་ཟུག་ཞིག་ཅི་ཞིག་བསམ་པ་ཞིག་ཁུར་ཏེ་དགེ་བའི་ལས་ཤིག་བཅོས་པ་ནས་ཕར་ལ་རྒྱལ་ལ་ནོག་དེ་འོ་ནི་རྗེས་སུ་ཡི་རང་ཞུ་དེ་ཡིན་ན་ཡང་། བདེན་པ་ཁོ་རང་ཐུགས་བསམ་སལ་སྟངས་པོ་ཡ་ག་ནས་ད་ང་ཕ་མ་གུན་ནས་བཅོ་རུག་ཨ་བི་མེ་མེ་གུན་ནས་དེ་ཟུག་ཞིག་བཅོས་ནས་ཡོང་ཀྱག་ངས་ཡང་དེ་ཟུག་ཞིག་བཅོས་ཧ་ལ་བསམ་ན་དགེ་བ་ཞིག་ད་ཆ་ནོག་ད་ཡིན་ན་ཡང་ཆོས་ལ་འགྱུར་ར་མ་ནོག་དེ་ཆོས་ཉམས་ལེན་ན་མ་ན་འགྱུར་ར་མ་ནོག་དེ་མེ་མེ་གུན་ནས་ཡང་ན་ཨ་བི་ལེ་མེ་མེ་ལེ་གུན་ནས་དུས་ནས་ཕར་ལ་ཡང་ན་ཨ་བ་ལེ་ཨ་མ་ལེ་གུན་ནས་སྔན་མ་མ་ནེ་མ་ནེ་མང་པོ་འདོན་འདུག་ངས་ཡང་མ་ནེ་འདོན་ནས་ཧ་ལ་བསམ་ན་མ་ནེ་འདོན་ཅེས་པོ་དགེ་བ་ནོག་མ་རྒྱལ་ལ་ནོག་བདེན་པ་ཁོ་རང་རྩ་ཅན་ནང་ཡིན་ནོག་ཕན་ཐོགས་སང་ཧྲན་ཏེ་ཡོད་ཀྱག་ཡིན་ན་ཡང་། གལ་ཏེ་སྐད་དུ་མ་ནེ་ཚིག་གཅིག་མ་ནེ་མ་འདོན་ན་ཡང་། ནམ་རྒྱུན་ནས་སྐོར་ར་ཐེངས་མ་གཅིག་གཉིས་ཤིག་མ་ནེ་སླེབས་པ་མེད་ན་ཡང་། ཉི་མ་རེ་རེ་ཡ་མཆོད་མེ་གཅིག་གཅིག་མ་ནེ་མ་ཕུལ་ན་ཡང་ཡང་ན་སྔ་ཏོག་གཅིག་གཅིག་ཕི་ཏོག་གཅིག་གཅིག་རེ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 ་མ་ནེ་མ་ཕུལ་ན་ཡང་གལ་ཏེ་སྐད་དུ། ང་ཏང་བསམ་པ་བོ་ཨི་མཆོད་མེ་ཕུལ་ཅེས་པོ་ཡང་ན་ཨི་སྐོར་ར་བོ། ཡང་ན། གསུར་ཞིག་ཕུལ་ལ་འགྲོ། ཡང་ན་དེ་ཙོགས་ལ་ཡ་མ་ནེ་ཞིག་གཅིག་གཅིག་མ་ནེ་ད་གྲངས་སྐོར་གཅིག་མ་ནེ་འདོན་ཨི་ཟུག་ཆ་མེད་འགྲོ། ཀ་ཟུག་དགེ་བ་ཞིག་མཛད་ནའང་མ་ནེ་ཆུང་ཅིག་མ་ནེ་མེད་ནའང་དེ་ང་ལ་ཐུགས་བསམ་པོ་དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་བའོ། ང་རང་བཅོན་ངའི་སེམས་ཅན་ཐམས་ཅད་དེ་སྡུག་བསྔལ་མེད་མཁན་བཅོན། དེ་རིང་ང་དལ་འབྱོར་རྟེན་བཟང་མི་ལུས་རིན་པོ་ཆེ་ཐོབ་ད་བདེན་པ་ཁོ་ར་སེམས་ཅན་ཐམས་ཅད་དེ་ཕི་ཡ། དགེ་བ་ཅུང་ཅིག་བཅོ་ཅེས་སི་ཨི་གོ་སྐབས་པོ་ཐོབ་ད་ངའི་གོ་སྐབས་པོ་མ་ནེ་ཨི་ཟུག་ཆ་མ་བཅུག་ག་དེ་ངས་ལྟོས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ང་རང་བསྒྲལ་བཅུག་ཅེས་སི་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་དགོས་སོ། སངས་རྒྱས་སི་གོ་འཕང་ནི་ཨ་ནི་དགེ་བ་དགེ་སྦྱོར་ཞིག་མ་བསགས་ན་ཡང་ན་དགེ་བའི་ལས་ཤིག་མ་བཅོས་ན་མ་ནེ་ཐོབ་ཅེས་མ་ནེ་མེད་མཁན་ཅིག་ཡིན་ཚུལ་ཤོད་པ་སང་དེ་ཟུག་ཞིག་གི་ཕི་ཡ་དེ་ནི་ངས་ཨ་ནི་དགེ་བ་ཞིག་བཅོས་ཏེ་ཧ་ལ་བསམ་པས། དེ་ནི་དེའུ་ཕི་ཡ་ངས་ཕྱག་ཅིག་ཕུལ་ལེ་བསམ་སྟེ་ཕྱག་ཕུལ་ན། དེའུ་ཕི་ཡ་དེ་ནི་ངས་ང་སྐོར་ར་ཕྱིན་བསམ་སྟེ་སྐོར་ར་སྐྱོད་ན། དེ་ནི་དེའུ་ཕི་ཡ་ངས་དེ་ནི་གསུར་ཕུལ་ཏེ་བསམ་སྟེ་སྔ་ཏོག་གསུར་ཕུལ་ལ་ན། དེའུ་ཕི་ཡ་ངས་ཡོན་ཆབ་ཕུལ་ཏེ་ཡིན། ཡང་ན་དེའུ་ཕི་ཡ་ངས་མཆོད་མེ་ཕུལ་ཏེ་ཡིན། ཡང་ན་དེའུ་ཕི་ཡ་ངས་མ་ཎི་ཕྲེང་སྐོར་ཞིག་འདོན་ན་ཧ་ལ་བསམ་སྟེ་དེའུ་འདོན་ན། དེ་ནི་དེ་རིང་ཚག་པ་དགེ་བ་ཙམ་ཞིག་མི་སྐྱེས་པ་ནས་ཕར་ལ་ཨི་མི་ལུས་རིན་པོ་ཆེ་ཐོབ་པ་ནས་ཕར་ལ་དེ་རིང་ཚག་པ་དགེ་བ་ཙམ་ཞིག་བསགས་ཏེ་ཡོད། དེ་བས་སང་དགེ་བ་ལྡབ་མ་ནས་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་རེ་དགེ་བ་མང་ང་ཅིག་དེ་རིང་མཆོད་མེ་གཅིག་ནང་མཉམ་པོ་ང་ད་བསགས་ཐུབ་ཅེས་ཡོད་མཁན་ཅིག་ཡིན་ནོག་མདང་ཚག་པ་དེ་ཟུག་ཐུགས་བསམ་ཅིག་མ་ནས་སལ་ཏེ་མེད་ན་ཡང་ན་ཏན་ཏན་ཅིག་མ་ནས་མ་ཆ་ཡོད་ན་དེ་རིང་དེ་ཟུག་ཐུགས་བསམ་ཅིག་སལ་ཏེ་ན་མཆོད་མེ་གཅིག་མ་ནས་མ་ཕུལ་ན་མདང་ཚག་པ་དགེ་བ་རོབ་པོ་བསྡོམས་ཏེ་ང་ཏང་རི་གཅིག་འདྲ་འདྲ་ཞིག་མ་ནས་མ་ཆ་ཡོད་ན་དེ་ནི་དེ་རིང་དགེ་བ་དེ་ཟུག་ཐུགས་བསམ་ཞིག་སལ་ཏེ་དགེ་བ་ཅིག་མཛད་བསགས་ན་དེ་ནི་དེའོ་རི་གྲངས་ཀ་མེད་ཀ་ནས་གྲངས་མེད་ཀ་ནས་པེད་ཁོ་རང་རི་ཚད་ཙོགས་ཤིག་ཏན་ཏན་ཁོ་རང་ང་ཏང་ཡོང་ཅེས་ཡིན་ནོག་ཅེས་ཞུས་ན་མདང་ཚག་པ་དེ་ནི་ང་ཅི་གཏོང་ཞིག་ཆ་ན་ང་ཅི་གཏོང་ཞིག་ཆ་ན་རྒྱལ་ལ་རྒྱུ་ཅིག་ཉ་བ་ཅི་ཅིག་བསམ་སྟེ་ཀ་ཟུག་ཞིག་བསམ་སྟེ་ཡོད་འགྲོ། དེ་དེ་རིང་གལ་ཏེ་ང་ཏང་དགེ་བ་འོ་འགྲོ་བ་སེམས་ཅན་ཐམས་ཅད་དེ་ཕི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡིན་ན་ལ་བསམ་སྟེ་ང་ཏང་དགེ་བ་ཕུལ་ན་དེ་འགྲོ་བ་སེམས་ཅན་ཙམ་ཞིག་ཡོད་ཀྱང་གྲངས་ཀ་མ་ནས་མེད་མཁན་སོང་པ་སང་མ་གྲངས་མ་ནས་མེད་མཁན་ནས་དགེ་བ་ཞིག་ང་ཏང་བསགས་ཀྱང་ཤོད་པ་སང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཏེ་ཐོག་མའི་ཀུན་སློང་པོ་མ་ཁག་ཅན་ཡིན་ཀྱང་ད་དེ་ན་འོ་ཙོགས་ལ་ཐ་མ་བསྔོ་བའང་མ་ཁག་ཅན་ཡིན་ཀྱག་ལེ། ད་དེ་ཙོགས་སི་ཀུན་སློང་དེ་ཟུག་ཞིག་ཁུར་ར་ཙོགས་ལ་ཐ་མ་བསྔོ་བའང་དེ་ཟུག་མཛད་དགོས་ས་ཀྱག་ད་བསྔོ་བ་ཟེར་མཁན་པོ་ག་ཟུག་ཞིག་ཞུ་ནོག་ཅི་ཞུ་ཟེར་ནོག་དོན་དག་པོ་ཅི་ནོག་བསྔོ་བ་ཟེར་མཁན་པོ་ཞུ་ན་སྤྱི་བཏང་ནས་བསྔོ་བ་ཞུ་མཁན་པོ་དེ་ཙོགས་སི་དེ་སྨོན་ལམ་པོ་བསྔོ་བ་ཞུ་བ་ནོག་ཀ་བོ་དགེ་བ་ཞིག་བཅོས་ཏེ་སྟིང་ནས་འདུག་ག་ལེ། དགེ་བ་ཞིག་བཅོས་ཏེ་སྟིང་ནས་དགེ་བ་བོ་ཨི་ཟུག་ཞིག་འགྱུར་ཤིག་ཨི་དགེ་བ་བོའི་བྱས་ཏེ་ཨི་ཟུག་ཞིག་འགྱུར་ཤིག་ཟེར་མཁན་པོ་བསྔོ་བ་ཡིན་ནོག་ལེ། ཅི་ད་ནི་བསྔོ་བ་ཞུ་མཁན་པོ་ཡིན་ཅེས་པོ་ད་སྨོན་ལམ་ཅིག་ཡིན་ནོག་པ། ད་ཡིན་ན་ཡང་ག་ཟུག་སྨོན་ལམ་ཅིག་ཡིན་ནོག་ཞུ་ན། ངས་དགེ་བ་ཞིག་བཅོ་ད་དགེ་བ་བཅོ་ཚར་ཀ་ནས་དགེ་བ་ཞིག་ཧ་ལ་ཡང་ན་དགེ་བ་ཞིག་བོར་ཏེ། དེ་དགེ་བ་བོ་ཨི་ཟུག་ཞིག་གི་འགྱུར་འགྱུར་ཞིག་བསམ་ཅེས་ལེ། དེ་དགེ་བ་བས་བཞག་སྟེ་དེ་ནས་སངས་རྒྱས་སུ་གོ་འཕང་ཐོབ་ཤིག་བསམ་ཅེས། དེ་དགེ་བ་བས་བཞག་སྟེ་དེ་ནས་བས་མ་གྱུར་སེམས་ཅན་ཐམས་ཅད་དེ་ཕི་ཡ་ང་སངས་རྒྱས་སུ་གོ་འཕང་ཐོབ་ཤིག་ག་ལ་བསམ་ན། དེ་ནས་དེའོ་བསྔོ་བའི་ནང་ནས་ཡང་བླ་ན་མེད་པའི་བསྔོ་བ་ཆ་ཀྱག་ད་ཚང་མའི་སང་བསྔོ་བ་དྲག་ཤོས་པོ། ད་ནམ་རྒྱུན་ནས་ང་དང་ཞུ་ཅེས་ལ་ཡ། བསྔོ་དགེ་བ་ག་ཟུག་ཞིག་བཅོ་ནའང་དེའི་སྟེང་ནས་བསྔོ་བ་ཆེན་མོ་གསུམ་པོ་མེད་ཁ་མེད་ཚང་དགོས་ཟེར་ནོག་ཟེར་ཏེ་དགེ་བའི་བཤེས་གཉེན་ཀུན་ནས་ཞུ་རུག་དེ་ལམ་རིམ་མའི་ཕྱག་དཔེ་ད་ལམ་རིམ་མའི་འགྲེལ་བ་རིགས་ཀྱི་ནང་བསྔོ་བ་རྣམ་པ་གསུམ་ཟེར་ཏེ་ཨི་ཟུག་ཞུ་ཡོང་འདུག་ད་སྤྱི་བཏང་ནས་ཡ་བསྔོ་བ་རྣམ་པ་གསུམ་པོ་མཁྱེན་ནང་མ་མཁྱེན་ནང་། སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་རྒྱུར་གྱུར་ཞིག་ངས་དགེ་བ་བཅོ་མཁན་པའི་བཞག་སྟེ་ང་སངས་རྒྱས་སུ་གོ་འཕང་ཞིག་ཐོབ་ཤིག་སངས་རྒྱས་སུ་གོ་འཕང་ཐོབ་ཅེས་པོ་ང་རང་དོན་དག་ག་མ་ན་ལ་སེམས་ཅན་ཚང་མ་དེ་ནས་སྡུག་བསྔལ་ལས་ཐར་བཅུག་ཅེས་སི་ཕི་ཡིན་ན་ལ་བསམ་པའི་བསམ་པའོ་གསལ་ན། དེ་ནས་ཕན་ཐོགས་ཅི་ཡོད་ཀྱག་ཟེར་ན་དེ་ཟུག་གི་བསྔོ་བ་ཅི་ཕི་བཅོ་དགོས་ཤེས་ཀྱག་ཞུ་ན་དེ་ཟུག་བསྔོ་བ་བཅོ་ན་དེ་ནས་དགེ་བ་བོ་ང་དང་མ་ནས་ཚར་མ་ནས་མ་ཚར་ར་ལུས་ས་ཀྱག་དགེ་བ་བོ་ང་དང་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ་ལུས་ས་ཀྱག་སངས་རྒྱས་སི་གོ་འཕང་ཐོབ་སྟེ་ཡང་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཡ་ཡོང་བ་ཕིང་ཚར་ཚར་ཞིག་ཚག་པ་ང་དང་དགེ་བ་བོ་ལུས་ས་ཀྱག་ཞུ་ད་ཙང་བསྔོ་བ་ཞུ་མཁན་པོ་དེ་ཙམ་ཞིག་ཁག་ཅན་ཡིན་ཀྱག་ད་བསྔོ་བ་མ་བཅོ་ན་ཅི་ཟུག་ཆ་ཀྱག་ཟེར་ན་འོ་ན་བསྔོ་བ་མ་བཅོ་ན་འགྲིག་ག་མ་ནོག་དགེ་བ་ཞིག་བཅོས་ཏེ་ཟེར་ན་བསྔོ་བ་མ་བཅོ་ན། དགེ་བ་ཞིག་ཅི་ཞིག་བཅོས་ཏེ་ཡོད་ན་ཡང་ད་དམིགས་བསལ་ལས་ང་དང་སྦྱིན་པ་བཏང་སྟེ་ཡོད་འགྲོ། ཚུལ་ཁྲིམས་སྲུང་སྟེ་ཡོད་འགྲོ། མཆོད་པ་ཕུལ་ཏེ་ཡོད་འགྲོ། ཕྱག་ཕུལ་ཏེ་ཡོད་འགྲོ། དེ་ཙོགས་སེ་དགེ་བ་ག་ཟུག་ཞིག་མཛད་དེ་ཡོད་ན་ཡང་། གལ་ཏེ་བསྔོ་བ་མ་མཛད་ན་མདང་ཞིག་ངས་ཞུ་བ་ཙོགས་ལ། ངས་དག་ས་ང་དང་གལ་ཏེ་ད་དེ་རིང་ཚག་པ་པའི་ཕྱག་འབུམ་10་15་ད་སྐྱེ་བ་སྔན་མ་སྔན་མ་ནས་སྔན་མ་ནས་དེ་རིང་ཚག་པ་ཕྱག་འབུམ་100་ཕུལ་ཏེ་ཡོད་མཁན་ཆོས་སུ་ང་དང་ཚང་མ་བསྡོམས་ཏེ། འབུམ་100་ཕུལ་ཏེ་ཡོད་ཀྱག་དེ་གལ་ཏེ་ང་དང་བསྔོ་བ་ཞིག་མ་ནས་མ་བཅོ་ཨ། གལ་ཏེ་ཐོ་རེ་ཞིག་ང་དང་ཧྲོ་ཞིག་ཡོང་ན། ཤོད་ལ་གལ་ཏེ་ད་དེ་རིང་ཨི་ཟུག་ད་ཨི་ཟུག་ཐུགས་བསམ་ས་ལང་ཡ། ཨི་མདང་ང་དང་ད་འདི་ཞག་ང་དང་སྐྱེས་པ་ནས་ཕར་ལ་དེ་རིང་ཚག་པ་ང་དང་ཕྱག་མ་ནས་མང་པོ་ཞིག་ཕུལ་ཏེ་ཡོད་ཀྱག་དགོན་པ་སྐོར་ར་མ་ནས་མང་པོ་ཞིག་སླེབས་ཏེ་ཡོད་ཀྱག་མཆོད་མེ་མ་ནས་མང་པོ་ཞིག་ཕུལ་ཏེ་ཡོད་ཀྱག་ཡང་དུད་འགྲོ་བ་ལང་སྦྱིན་པ་བཏང་སྟེ་ཡོད་འགྲོ། ད་རྩཝ་སྦྱིན་པ་བཏང་སྟེ་ཡོད་ནའང་འདྲ། ཆུ་སྦྱིན་པ་བཏང་སྟེ་ཡོད་ནའང་ད་ཟུག་སྦྱིན་པ་བཏང་ན་དགེ་བ་མ་ནས་མང་པོ་ཞིག་བསགས་ཏེ་ཡོད་ན། གལ་ཏེ་བསྔོ་བ་མ་ནས་མ་མཛད་ད་ཡོད་ན། དེ་རིང་ཚག་པ་བསྔོ་བ་ཞིག་མ་ནས་མ་མཛད་ད་ཡོད་ན། དེ་ནི་མདང་ཁ་ཆ་འཇག་ཞིག་གལ་ཏེ་སྐད་དུ་དེ་རིང་ཐོ་རེ་ཞིག་ཧྲོ་ཡོང་ན། ཧྲོ་ཞིག་ཡོང་ང་འགྲོ། ཆོས་སྤོང་གི་ལས་ཞིག་བསགས་ག་འགྲོ། དེ་ཆོས་སྤོང་གི་ལས་ཟེར་མཁན་ཆོས་ལ་མ་གུས་པའི་ལས། སོང་བ་ལས་ད་དཔེར་ན་ཁོང་ཁྲོ་དཔེ་བྱས་ན་ཁོང་ཁྲོ་ཞིག་ད་དེ་རིང་ཧྲོ་ཞིག་ཡོང་ན་ཐོ་རེ་ཧྲོ་ཞིག་ཡོང་ན། སྐྱེས་པ་ནས་ཕར་ལ་དེ་རིང་ཚག་པ་བསགས་མཁན་ནི་དགེ་བ་ཚང་མ་རུབ་ཧྲག་སྟེ་མེད་མཁན་ཆ་ནོག་ལེ། གལ་ཏེ་སྐད་དུ་མདང་ཧྲོ་ཧྲན་ཏེ་ཞིག་ཡོངས་ཏེ་ཡོད་ན། ཁ་ཆ་འཇག་ཧྲོ་ཧྲན་ཏེ་ཞིག་ཡོངས་ཏེ་ཡོད་ན། སྐྱེས་པ་ནས་ཕར་ལ་མདང་ཚག་པ་བསགས་མཁན་ནི་དགེ་བ་འོ་དེ་ཚོ་ལ་ང་དང་སྦྱིན་པ་བཏང་སྟེ་ཡོད་འགྲོ། ཚུལ་ཁྲིམས་སྲུང་སྟེ་ཡོད་འགྲོ། ཡང་མི་ཞིག་ག་ཡ་ཏོ་ཆུ་སྟེ་ཡོད་འགྲོ། མཆོད་པ་ཕུལ་ཏེ་ཡོད་འགྲོ། ཕྱག་ཕུལ་ཏེ་ཡོད་འགྲོ། སྐྱེས་པ་ནས་ཕར་ལ་མདང་ཚག་པ་བསགས་མཁན་ནི་དགེ་བ་ཚང་མ་རུབ་མེད་མཁན་ཆ་ནོག་ལེ། ཧྲག་སྟེ་མེད་མཁན་ཆ་ནོག་གལ་ཏེ་ཧྲོ་ཞིག་ཡོང་ན། འདུག་ག་ལེ། དེ་ཨི་ཟུག་ཞིག་ཡིན་ནོག་པ། ད་དཔེར་ན་ངས་དཔེ་ཞིག་ཞུས་ན་ཡ་ཉེ་རང་ལས་ཁུངས་ཞིག་ག་ལས་ཕྱག་ལས་མཛད་ད་མཁན་ཆོས་སང་། ལས་ཁུངས་ཞིག་ག་མདང་ཚག་པ་པེ་ལས་རྒྱལ་ལ་ཆོས་ཀྱག་ལེ། ཕག་ཟོས་མ་ནས་མ་ཟོས་ཀྱག་དེ་ནས་མ་མི་ཞིག་སུ་ཞིག་སླེབས་པ་དང་ཕྱག་ལས་མ་ནས་རྒྱལ་ལ་གང་ཤན་མཛད་ད་ཀྱག་མི་ཞིག་སུ་ཞིག་སླེབས་པ་དང་ཉེ་རང་ཙམ་ཞིག་ཕྱག་རོགས་མཛད་ཐུབ་པ་དང་ཉེ་རང་མཛད་ཀྱག་སྐྱོད་ད་ལེ། ད་དེའུ་མཛད་པ་སང་མི་མང་པོ་ཞིག་གི་སེམས་ན་གུས་པ་ཞིག་ཡོད་ཀྱག་ལེ། འོ་མ་ནས་ཕྱག་ལས་མ་ནས་རྒྱལ་ལ་མཛད་འདུག་བདེན་པ་ཁོ་རང་ལྷག་བསམ་ཅན་པེད་ཁོ་རང་གཞན་ཕན་ནས་སེམས་ཅན་དེ་ཟུག་མ་རྒྱལ་ལ་ཞིག་འདུག་ཧ་ལ་བསམ་སེ་དེ་ཟུག་བསམ་མ་ཀྱག་སོང་པ་སང་མི་ཚང་མའི་སེམས་ན་པེད་ཁོ་རང་རི་སྤེག་ཙོགས་ཤིག་ཧ་ལ་ང་ད་གུས་ཞབས་ཙོགས་ཤིག་ཡོད་ཀྱག་ལེ། ཉེ་རང་ཡོད་མཁན་ཆོས། ད་ཐོ་རེས་གལ་ཏེ་ཉེ་རང་ཕག་ཟོ་ཞིག་བཟོ་ན། ཐོ་རེས་ཉེ་རང་ཧྲོ་ཞིག་ཡོངས་ཏེ་མི་ཞིག་ག་འཛིང་མོ་བཏང་ན། ཐོ་རེས་གལ་ཏེ་མ་ནས་ལས་བཙོག་པོ་ཞིག་དེ་ཟུག་ཞིག་མཛད་ན་ཧྲོ་བཏང་ན་ཡང་ན་གཅིག་གཅིག་ག་རྡུང་བཏང་ཙོགས་ཤིག་ལག་པ་བརྐྱང་ཙོགས་ཤིག་གལ་ཏེ་མདང་ཚག་པ་ཉེ་རང་ལས་རྒྱལ་ལ་དེ་ཙམ་ཞིག་མང་པོ་བཅོས་ཀྱག་སྟེ་གལ་ཏེ་ཐོ་རེ་ཕག་ཟོ་ཟ་ཙོགས་ཤིག་མི་ཞིག་ག་ནས་པེ་ནེ་ཁྱོང་ཟེར་ར་ཙོགས་ཤིག་ཡང་མི་ཞིག་ག་སྤེ་ར་བཙོག་པོ་ཟེར་ར་ཙོགས་ཤིག་ཡང་ཧྲོ་ཡོང་ང་ཙོགས་ཤིག་ལག་པ་བརྐྱང་ང་ཙོགས་ཤིག་གལ་ཏེ་ཐོ་རེ་དེ་ཟུག་ཞིག་མཛད་ན། ཨི་མི་ཚང་མའི་ནང་ཨོ་ཨི་མི་ཡོ་རྒྱལ་ལ་ཡོ་ཕྱག་ལས་རྒྱལ་ལ་མཛད་དེ་ཟེར་མཁན་ཚང་མ་དེ་གུས་པ་ཡོད་ཀྱག་པ་རི་སྤེག་ཅིག་རུབ་མེད་མཁན་ཆ་རུ་བ་ལེ། མདང་ཚག་པ་ཅི་ཞིག་རྒྱལ་ལ་ཞིག་བཅོས་ཏེ་ཡོད་དང་མེད་ན། གལ་ཏེ་དེ་རིང་ཁོའི་མི་ཞིག་བསད་ན་ད་མདང་ཚག་པ་རྒྱལ་ལ་བཅོ་མཁན་ཚང་མ་རུབ་ཆུ་ན་ད་རུང་དོ་ལ་དེ་བད་ཁོ་རང་ནས་རིན་མེད་སོང་དུ་འདུག་ག། འོ་དེ་ན་ཙོགས་ལ་ཡ་མདང་ཚག་པ་དགེ་བ་ཙམ་ཞིག་བཅོས་ཏེ་ཡོད་ན་ཡང་དེ་རིང་ཧྲོ་ཞིག་ཡོང་ན་འོ་ད་ཧྲོ་བའི་དགེ་བ་ཚང་མ་རུབ་ཧྲག་སྟེ་མེད་མཁན་བཅོ་ཀྱག་ལེ། འདུག་ག། འོ་དེ་ཕི་ཡ་དེ་ནས་ང་དང་ཕྱག་དཔེ་མ་ནས་མང་པོའི་ནང་ཞུས་ཏེ་ཀྱག། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ཏེ་དེ་ཟུག་གི་འགྲེལ་བ་ཚང་མའི་ནང་ཞུས་ཏེ་ཡོང་འདུག་ལེ། མི་བཟོད་བཟོད་པ་ང་དང་བཟོད་པ་སྒོམ་ཅེས། མི་བཟོད་ཟེར་མཁན་པོ་བཟོད་པ་མ་སྒོམ་མ་ཧྲོ་ཡོང་ཅེས། དེ་ཧྲོ་ཙོགས་སེ་སྡིག་པ་མ་ནས་མེད་ཀྱག་ཟེར་ཏེ་འདུག་ག་ལེ། ད་ཁོང་ཁྲོ་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་རིན་ཅིག། ཁོང་ཁྲོ་ཙོགས་སེ་ཨི་ཟུག་མ་ནས་བཙོག་པོ་མ་ནས་མེད་ཀྱག། ད་ཅི་ཕི་ཡ་བཙོག་པོ་ཞུས་ཏེ་ནོག་ཞུ་ན། ཁོང་ཁྲོ་བས་དགེ་བ་ཚང་མ་ཧྲག་སྟེ་མེད་མཁན་བཅོས་སོང་ཀྱག། སྔན་མའི་དགེ་བ་ཚང་མ། འདུག་ག་ལེ། མདང་ཚག་པ་མི་རྒྱལ་ལ་ཞིག་མི་ཞིག་ཡ་ཏོ་ཅོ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 ་ན། དེ་དེ་རིང་མ་ནས་ལས་བཙོག་པོ་ཞིག་བཅོས་ཏེ་མི་ཞིག་བསད་ད་ཙོགས་དེ་ཟུག་ཞིག་བཅོས་ན་དེ་ནས་མ་ནས་མདང་ཚག་པ་ཡ་ཏོ་ཅོ་ག་ནས་མ་ནས་མི་ཚང་མའི་ནང་པད་ཨི་ཛད་མེད་མཁན་ཆར་བ་ལེ། ང་དེ་སྔན་མ་ད་དེ་ཡང་ཨི་ཟུག་མ་ཡིན་མཁན་བཅོས་སོང་། ཡ་ད་དེ་ད་ཁོང་ཁྲོ་གཅིག་པོ་མ་ནས་ལ་ལོག་ལྟའི་དགེ་བ་བཅོམ་སྟེ་མེད་མཁན་བཅོས་ས་ནོག། ལོག་ལྟ་སྐྱེ་ན། ད་ལས་འབྲས་ཞིག་ཅང་ཡོད་ཅེས་མི་རུག་ཧ་ལ། ལས་རྒྱུ་འབྲས་ཞུ་མཁན་པོ་ཅང་ཡོད་ཅེས་མ་ནས་མི་རུག། མ་ནས་མི་བཙོག་པོ་རིག་མ་ནས་རྒྱུ་ཕྱུག་པོ་ཆ་མཁན་རིག་འདུག། མི་རྒྱལ་ལ་རྒྱལ་ལ་ཀུན་མ་ནས་མགྱོགས་པ་ཤི་ཆ་རུག། མི་རྒྱལ་ལ་རྒྱལ་ལ་ཀུན་མ་ནས་ཁོ་རང་ཅང་མེད་མཁན་ཆ་རུག། མི་རྒྱལ་ལ་རྒྱལ་ལ་ཀུན་དམྱལ་བ་ཅན་ཙོགས་ཤ་དེ་ཟུག་ཤ་ལུས་རུག་ཟེར་ཙོགས་འདུག་ག་ལེ། ཡང་ཕག་ཟོས་མ་ནས་ཟོས་ཏེ་གཞན་མའི་ཀ་ནས་པེ་ནེ་བཅོམ་སྟེ་ལྐོག་སྟེ་ཁྱོང་མཁན་ཀུན་དེ་ནས་མ་ཕྱུག་པོ་ཆ་རུག། ལས་རྒྱུ་འབྲས་པོ་ད་མ་ནས་མེད་ཅེས་འདུག་ཟེར་ཙོགས་ཤིག། ད་ཁ་ཏང་ཁ་ཏང་ཙ་པིག་ཞིག་གི་གནས་ཚུལ་བ། དག་ས་ང་ཏང་མཐོང་མཁན་པོ་པེ་སི་རིབ་ལོ་20 30 40་སི་ཊོ་རི་མཐོང་སོང་ནོག་ལེ། བདེན་པ་ཁོ་རང་དག་ས་ཨི་སྐྱེ་བའི་ལོ་20 30 40་པོ་ཀ་ཙོགས་ཤིག་ཅི་ཙོགས་ཤིག་ཡིན་ནོག་ཞུ་ན། ང་ཏང་སྐྱེ་བ་སྔན་མ་སྐྱེ་བ་སྔན་མ་སྔན་མ་སྔན་མ་ནས་ཡོང་ཀྱག། སྐྱེ་བ་རྟིང་མ་རྟིང་མ་རྟིང་མ་ཆ་ཅེས་ཟེར་ནོག། སྐྱེ་བ་སྔན་མ་ནང་རྟིང་མ་ཚང་མ་མཉམ་པོ་ཞིག་ང་ཏང་ཐུགས་བསམ་སལ་ཏེ་མཉམ་པོ་ཞིག་ལྟ་ན། ཨི་མི་ཚེ་བོ་ང་ཏོག་གི་མི་ནེཊ་2་ཙོགས་ཤིག་ནོག་ལེ། ང་ཏོག་གི་མི་ནེཊ་2་ཙོགས་ཤིག། ཤོད་པ་སང་ང་ཏོག་གི་མི་ནེཊ་2་ཟེར་ན་ཨི་ཟུག་ཞིག་འདུག། ད་ཁོ་ཨི་ཟུག་ཞིག་ཅི་འདུག། ད་དེ་ང་ཏོག་གི་མི་ནེཊ་2་པེ་ན་གལ་ཏེ་ཁོ་ཕྱུག་པོ་ཞིག་ཙོགས་ཤིག་ཡོད་ན། ང་ཏོག་གི་མི་ནེཊ་2་པོ་ཁོ་སྐྱིད་པོ་ཞིག་ཙོགས་སོང་ཡོད་ན། ང་ཏོག་གི་མི་ནེཊ་2་པེ་ན་ཁོ་བཀྲ་མ་ཤིས་པ་ཞིག་བྱུང་ན། དེ་ཡོད་དོན་དག་ཨི་ཡོད་མ་ནོག་གི། ཁོ་པེ་ཉི་མ་ཚེ་རེ་བཀྲ་ཤིས་པ་ཞིག་བྱུང་ཡིན། ཉི་མ་ཚེ་རེ་རྒྱལ་ལ་ཞིག་ཡོད། ཉི་མ་ཚེ་རེ་སྐྱིད་པོ་ཞིག་ཡོད། ང་ཏོག་གི་མི་ནེཊ་2་པོ་ཁོ་སྐྱིད་པོ་མེད་ན་ཡང་ཅི་པ་ད་ཁོ་ཉི་མ་སྐྱིད་པོ་ཡོང་ང་འགྲོ། ཛ་ར་སྐྱིད་པོ་ཡོང་ང་འགྲོ། ང་ཏོག་གི་མི་ནེཊ་2་པོ་ཁོ་སྡུག་པོ་ཡོད་ནའང་ཡང་ཅི་པ་ད་ཁོ་ཉི་མ་ཚེ་རེ་སྡུག་པོ་ལུས་ཟེར་ན་མི་ལུས། ཀ་ཟུག་ཆེ་ན་མི་ཆ། ཤོད་པ་སང་ང་ཏོག་གི་མི་ནེཊ་2་སེ། ང་ཏོག་གི་མི་ནེཊ་2་པོ་ཨ་ལྟས་ཏེ་དེ་ནས་ཉི་མ་ཚེ་རེ་ཨི་ཟུག་ཡོད་ནོག་ཨ་ཟུག་ཡོད་ནོག་འགྲིག་སོང་འགྲིག་མ་སོང་ཟེར་མཁན་པོ་ཉན་ཅེས་མ་ནས་མེད་ད་ཙོགས་ལ། ཨིན་ན་མི་ཚེ་བོ་ཀའོ་ང་ཏོག་གི་མི་ནེཊ་2་ཙོགས་ཤིག་ཡིན། ཨིན་ན་མི་ཚེ་ག་ཁོ་ཅི་དོང་ཞིག་འོ་ཁོ་ཕག་ཟོ་ཟ་ནང་ཕྱུག་པོ་ཆ་རུག། ཁོ་ཕག་ཟོ་ཟ་ནང་ཨི་ཟུག་ཆ་རུག་ཨ་ཟུག་ཆ་རུག་ཟེར་རན་ཅིག་གི་ཨིན་ན་མི་ཚེ་ཆུན་ཅིག་གི་དུས་ཆུན་ཅིག་མ་ནས་མ་མཐོང་ང་། འོ་ད་ལས་འབྲས་ཡོད་ཅེས་མི་རུག། ལས་རྒྱུ་འབྲས་ཡོད་ཅེས་མི་རུག་ཟེར་ནས་གལ་ཏེ་དེ་ཟུག་གི་ཐུགས་བསམ་མ། ད་ག་ལྟར་སེམས་མེད་ན་ཁོ་ར་ཙོགས་དེ་ཟུག་ཐུགས་བསམ་སལ་ན། དེ་བོ་བདེན་པ་ཁོ་ར་ནོར་བསྟན་ཀྱག། དེ་བོ་ལོག་ལྟ་ཙོགས་ཤིག་འགྱུར་ར་ཀྱག། ལས་འབྲས་ཡ། ལས་འབྲས་ཨི་ཟུག་ལོག་པར་ལྟ་བའི་ལོག་ལྟ་ཙོགས་ཤིག་ཧ་ལ། ལས་འབྲས་ཡོད་ཅེས་མི་རུག་བསམ་སྟེ་ལས་འབྲས་ཡ་མེད་པར་ལྟ་བའི་ལོག་ལྟ་ཙོགས་ཤིག་ཡོད། ད་དེ་ཟུག་ལོག་ལྟ་བྱས་ན་ཡང་ང་ད་དགེ་བ་མ་ནས་མང་པོ་ཞིག་ད་ཅི་ཧྲོ་ཡོང་སྟེ་དགེ་བ་མང་པོ་བཅོ་མ་ཚུགས་ལ་བཅོ་མི་ཚུགས་ཆ་ནོག། ཤོད་པ་སང་དེ་ཀུན་ལ་མ་ནས་ཁོ་རང་ཐུགས་གཟབ་མཛད་དགོས་ཤེས་མ་ནས་ཁག་ཅན་ཡིན་ནོག། ག་དར་མཛད་དགོས་ཤེས་ཐག་ཁག་ཅན་ཡིན་ནོག། ཏན་ཏན་མཛད་དགོས་ཤེས་མ་ནས་ཁག་ཅན་ཡིན་ནོག་ཅེས་ཞུས་ན། ད་དེ་ཀུན་མ་ནས་ཁོ་རང་ལས་བཙོག་པོ་ཡིན་ཀྱག། ང་ད་སྔན་མའི་དགེ་བ་ཚང་མ་ད་རུབ་བཅོམ་སྟེ་མེད་མཁན་བཅོས་སང་ཀྱག། ཤོད་པ་སང་དེ་ཀུན་ཡང་ཏན་ཏན་མཛད་དགོས་ཤེས་མ་ནས་ཁག་ཅན་ཡིན་ཀྱག། ཤོད་པ་སང་ཡང་ཤོད་པ་སང་ད་བསྔོ་བ་མཛད་ན་བསྔོ་བ་བཅོ་དགོས་ཤེས་སི་རྒྱུ་མཚན་པོ་དེ་ཡོད་ནོག་ལེ། ད་དེ་རིང་ཚག་པ་ང་ད་དགེ་བ་མ་ནས་མང་པོ་ཞིག་བཅོས་ཚུགས་དང་པོ་ཅི་པ་ད་ཐོ་རེ་རོབ་ཤལ་ཏེ་ཁྱེར་བཏང་ན་ཧྲོ་ཞིག་ཡོང་སྟེ། ཅི་པ་ད་ཡང་ཐོ་རེ་ལོག་ས་ཞིག་སྐྱེས་ཏེ་རོབ་ཤལ་ཏེ་ཁྱེར་ན། ཆོས་སྤོང་གི་ལས་ཤིག་སྐྱེས་ཏེ་རོབ་ཤལ་ཏེ་ཁྱེར་ན་ཅི་པ་ད་ཟེར་ཏེ། ད་དེ་ཟུག་ཤལ་ཏེ་ཁྱེར་མ་བཅུག་ག་བོར་ཅེས་ཅན་པོ་ཅི་ཡི་ཀ་ཟུག་གི་བོར་ར་ནོག་ཞུ་ན། དེ་ནས་བསྔོ་བ་མཛད་ན། ད་དེ་རིང་ཚག་པ་ནི་ཕྱག་ཙམ་ཞིག་ཕུལ་ཏེ་ཡོད་ནའང་དེ་ཕྱག་ཕུལ་ཏེ་ཡོད་མཁན་ཚང་མ་ཚང་མས་བཞེས་ཏེ། དེ་ནས་དེ་ཀུན་ང་དང་སངས་རྒྱས་སི་གོ་འཕང་ཅིག་ཐོབ་ཅེས་སི་རྒྱུ་བ་གྱུར་ཞིག་ཞུ་ན། ཡང་ན་དེ་ཟུག་སེམས་མི་ནང་ནས་བསམ་ན། དེ་ནས་དེ་རིང་ཚག་པ་ཕྱག་ཕུལ་མཁན་ཚང་མ་དེ་ནས་པད་ཁོ་རང་ཧྲོ་དེ་དེ་རིང་གི་སྟེང་ནས་དེ་ནས་ཧྲོ་ཡོང་ནའང་འདྲ་ལོག་ལྟ་སྐྱེ་ནའང་འདྲ། དེ་དེ་རིང་ཚག་པ་གལ་ཏེ་ང་དེ་ཨི་ཟུག་གི་བསྔོ་བ་ཞིག་བཅོ་ན་པད་སངས་རྒྱས་མདུན་ལ་ཡོད་ད་ལ་བསམ་ཅེས། དེ་བའང་སངས་རྒྱས་ད་དག་སའི་ག་བྱང་ཆུབ་སེམས་དཔའ་ཀུན་ནས་ཉམས་ལེན་མཛད་སྟངས་པོ་ནོག་ཧེ། པད་ཁོ་རང་སངས་རྒྱས་འཇིག་རྟེན་ནས་ཁམས་གང་སྟེ་ ནམ་མཁའ་གང་སྟེ་སངས་རྒྱས་ཡོད་བསམ་སྟེ་དེ་བའང་སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་མེད་པས་བསྐོར་ཏེ་ཡོད་ཐ་ལ་བསམ་སྟེ་དེ་དེར་ཚང་མའི་མདུན་ལ་དེ་ནས་རང་རང་སྤྲུལ་མང་པོ་སྤྲུལ་ཏེ་ཁོ་རང་གྲངས་ལས་འདས་པ་ཡོད་བསམ་སྟེ་དེ་ཟུག་གྲངས་ལས་འདས་པ་ཡོད་ཀ་ནས་ང་དང་ང་རང་རང་པས་ཨི་ཟུག་མ་ནས་མ་ནས་ཨི་ཟུག་མང་པས། དེ་འདྲའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མའི་མདུན་ལ་དེ་ནས་པས་ངས་དེ་རིང་ཚག་པ་དགེ་བ་ག་ཟུག་ཞིག་བཅོས་སུ་ཡོད་ནའང་ཕྱག་ཕུལ་ཏེ་ཡོད་འགྲོ། སྦྱིན་པ་བཏང་སྟེ་ཡོད་འགྲོ། མཆོད་མེ་ཕུལ་ཏེ་ཡོད་འགྲོ། སྐོར་ར་སོང་སྟེ་ཡོད་འགྲོ། དེ་དགེ་བ་ཚང་མ་རུབ་སྟེ་དགེ་བ་གུན་ནས་བཞག་སྟེ་དེ་དགེ་བ་གུན་དེ་ནས་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་རྒྱུ་ཡ་གྱུར་ཅིག་བསམ་སྟེ་ཧ་ལ། དེ་ཟུག་ཞིག་གལ་ཏེ་སྙིང་ཁུང་རུས་པའི་གཏིང་ནས་ཅིག་བསམ་ན་ཡང་ན་དེ་ཟུག་ཞིག་གྱུར་ཅིག་ཟེར་ཏེ་ང་དང་སྨོན་ལམ་བཏབ་ན་དེ་ནས་ང་དང་དགེ་བའོ་བསྔོ་བ་གྱུར་ཏེ་ཀྱག་ལ། དེ་བའང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་བསྔོ་བ་གྱུར་ཏེ་ཀྱག། དེ་ཟུག་བསྔོ་བ་ཞིག་ཆ་ན་དེ་ནས་ང་དང་དགེ་བའོ་མ་ནས་མ་ཟད་ད་ལུས་ས་ནོག། མ་ནས་བརྟན་པོ་ལུས་ས་ནོག་འདུག་ག་ལེ། དེ་འདི་ཐག་བཅད་དེ་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ་ཐོབ་ཟེར་སྟིང་ནས་འགྲོ་བ་སེམས་ཅན་ལ་ཕན་ཐོགས་ཐོགས་ཚག་པ་ལུས་ས་ནོག་ལེ། ནམ་རྒྱུན་ནས་ང་དང་དགེ་བ་བསྔོ་བ་ཅོ་ཅེས་པོ་དགེ་བ་བོ་རྟ་ཙོགས་ཟེར་ནོག་ཟེར་ནོག། ང་དང་རྟ་ནང་བོང་བུ་ཟེར་ཏེ་རྟ་ཡོད་མི་རོ་ལེ། འོ་ཡ། དགེ་བ་བོ་རྟ་ཙོགས་ཟེར་ནོག་ཞུ་ནོག་སོང་ང་ལེ། དེ་ནས་ང་དང་སྨོན་ལམ་བཏབ་པ་ནོག་པ། བསྔོ་བ་མཛད་ད་ནོག་པ། བསྔོ་བ་བོ་སབ་ཙོགས་ཟེར་ནོག་ཟེར་ནས་ཅིག་འདུག་ག་ལེ། སབ་ཟེར་ན། ད་ལ་དྭགས་སི་སྐད་དེ་ན་སབ་ཟེར་གང་གི་ཞུ་བ་ད་མེད་ད་ན་ཅི་པ་ད་མ་སོང་། དག་ས་འདུག་ག་ལེ། ཨི་ང་དང་རྟ་གུན་ནས་ཁེ་ན་ལྕག་ཅིག་བཏང་སྟེ་དེ་ནས་ཟུག་པ་ཟུམ་སྟེ་ན་ལོ་ཡོང་འདུག་ག་ལེ། ན་ལོ་ཨང་བ་འཐེན་ཅེས་ཨིང་བ་འཐེན་ཅེས་མ་ཏླབ་ཨང་བ་རྟ་བསྒྱུར་ཅེས་ཨིང་བ་བསྒྱུར་ཅེས། འདུག་ག་ལེ། རྟ་གུན་ནས་གདོང་པའི་ཀ་ནས་ཟུག་པ་ཐག་པ་ཞིག་བཏང་སྟེ། དེ་ནས་ཁེ་ན་ལྕག་ཅིག་བཏང་པ་སང་མགོ་ཨང་བ་ཨིང་བ་བསྒྱུར་ཅེས་ད་ཁའོ་ད། ད་འོ་དེ་ཙོགས་ཤིག་འདུག་ད་དེ་བ་སབ་ཞུ་བ་ལེ་ང་དང་ཨི་ཟུག་གི་ན་ཆོས་ཟེར་ན། ཤོད་པ་སང་དགེ་བ་བོ་ང་དེ་དགེ་བ་མ་ནས་མང་པོ་ཞིག་བཅོས་སུ་ཀྱག་དེ་བོ་རྟ་ཙོགས་ཟེར་ནོག་ཟེར་ཏེ། དེ་ནས་རྟ་བོ་དགེ་བ་བོ་ཀ་རུ་ཆ་ཅན་དེ་རྟ་བོ་ཀ་རུ་ཆ་མ་ཆ་ཟེར་མཁན་བོ་སབ་བེ་ཀ་རག་ལས་ཟེར་ནོག་ཧ་ལ། ང་དེ་སབ་བོ་ཨང་བ་བསྒྱུར་ན། དེ་ནས་རྟ་ཨིང་བ་བསྒྱུར་ན་ནོག། སབ་བོ་ཨང་བ་བསྒྱུར་ན་ཨང་བ་བསྒྱུར་ན་ནོག་ཟེར་ཏེ། ང་དེ་དགེ་བ་ཞིག་ཀ་ཟུག་ཞིག་བཅོས་ཏེ་དང་དེ་བོ་དགེ་བ་བོ་ཀ་ངོ་ཆོ་ག་བཏང་ཅེས་ཟེར་ང་དང་ཨིན་ན་སྐྱེ་བོའི་ཕི་ཡ་བསྒྱུར་ཅེས་ཟེར་ན། ཡང་ན་ལྷ་དང་མིའི་གོ་འཕང་ཞིག་ཐོབ་ཅེས་ཟེར་བའི་བསྒྱུར་ཅེས་ཟེར་ན། ཡང་ན་ཐར་བ་ཞིག་ཐོབ་རང་རང་གཅིག་པའི་ཕི་ཡ་ཐར་བ་ཞིག་ཐོབ་ཅེས་ཟེར་དེ་བོའི་ཕི་ཡ་བསྒྱུར་ཅེས་ཟེར་ན། ཡང་ན་དགེ་བ་ཅོ་མཁན་བོ་སངས་རྒྱས་སི་གོ་འཕང་ཐོབ་ཅེས་ཟེར་ཕི་ཡ་དེ་བའང་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས་ཅེས་ཟེར་ཕི་ཡ་སངས་རྒྱས་སི་གོ་འཕང་ཐོབ་ཅེས་ཟེར་ཕི་ཡ་དེའི་ཕྱོགས་ལ་བསྒྱུར་ཅེས་ཟེར་ན་དེ་ཀ་ནས་རག་ལས་ཟེར་ནོག་ཟེར་ཏེ། བདེན་པ་ཁོ་ར་ང་དང་བསྔོ་བའོ། སངས་རྒྱས་སི་གོ་འཕང་ཐོབ་ཤིག། ངས་དགེ་བ་ཅོ་མཁན་བོའི་བྱས་ཏེ་ང་སངས་རྒྱས་སི་གོ་འཕང་ཐོབ་ཤིག་བསམ་ན་དེ་ནི་བདེན་པ་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ་ལེ། དེ་ནས་ཡང་དེ་ཟུག་ཐུགས་ཀ་དགོངས་ཀ་ནས་འགྲོ་གི་སངས་རྒྱས་སི་གོ་འཕང་ཐོབ་ན་ཟེར་ན་རྟིང་མ་ང་ལྷ་དང་མི་ཡ་མ་སྐྱེས་ན་ཅི་པ་དེ་དེ་ཟུག་ཅི་མ་ད་དེ་ཟུག་མ་ནས་སྐྱོད་ད་མ་ནོག་ལེ། སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ། དེ་ནི་ཕན་ཐོགས་ཡོད་ཀྱག་ལ་དེ་བས་སྐྱོ། དེ་ནས་དེ་རྟིང་མ་ལྷ་དང་མིའི་གོ་འཕང་ཐོབ་ཅེས་དང་འཁོར་བ་ནས་ཐར་ཅེས་དང་། དེ་ནས་སྐྱིད་པོ་ཡོང་ཅེས་དང་རྒྱུ་ནོར་ལོངས་སྤྱོད་ཅེས་དང་བཀྲ་ཤིས་པ་ཡོང་ཅེས་དང་དེ་ནས་ཅི་ཚང་མའི་ནང་རྒྱུ་ལག་ཤེས་ཅི་ཚང་མ་ཡོང་ཅེས་པོ་རེ་དང་ཞོ་ལ་ཡོང་ནོག་ལ། སངས་རྒྱས་སི་གོ་འཕང་ཐོབ་ཅེས་སོང་པ་སང་བསོད་ནམས་པོ་མ་ནས་ཤུགས་ཆེན་མོ་ནང་སྟོབས་ཆེན་མོ་ཆ་ནོག། བསོད་ནམས་པོ་ཤུགས་ཆེན་མོ་ནང་སྟོབས་ཆེན་མོ་ཆ་ན་མཉམ་པོ་ཡང་དོན་དག་མང་པོ་ཞིག་ཞར་དང་ཞོར་ལ་ཡ་སྒྲུབ་ཆ་ཅེས་ཤིག་རེད་ལ་རེད་ལ། དེ་ཟུག་ཏན་ཏན་ཚང་མ་སྒྲུབ་ཡིན་ཆ་ནོག་རེ་སྐྱོད་པ་སང་བསྔོ་བའོ་དེ་ཟུག་མཛད་དགོས་ཤེས་པོ་མ་ནས་ཁག་ཅན་ནི་ནང་ནས་ཁག་ཅན། བཅོས་ཏེ་ཡ་ནི་བསྔོ་བའོ་ཨི་ཟུག་ཤོག་ཟེར་ཀྱག་ལ་ང་དོན་ཞུ་ནོག་ད་ང་ད། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར་ཏེ་སངས་རྒྱས་ཟེར་དེ་ཚོ་གསུང་བའི་ནང་ནས་ཅི་གསུངས་སུ་ཀྱག་ཞུ་ན། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་འདི་མི་ཟད་ཟེར་ཅིག་དེ་བཞིན་ནི་བྱང་ཆུབ་ཡོངས་བསྔོ་བའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་འདི་མི་ཟད་ཟེར་ཅིག་དོན་དག་ཅི་ཞུ་སོང་ནོག་ཞུ་ན་རྒྱ་མཚོའི་ནང་ཐིགས་པ་གཅིག་གི་ཆུ་བཏང་ན། རྒྱ་མཚོ་ནམ་ཚག་པ་ལུས་སེན་རྒྱ་མཚོ་ནམ་ཚག་པ་མི་སྐམ་དེ་ཚག་པ་དག་སེ་ཨི་ཐིགས་པའོ་མ་སྐམ་མ་དེ་ན་ལུས་ས་ནོག་ཟེར་ཏེ། དེ་ན་འོ་ཙོགས་ལ་ང་དང་ཡང་གལ་ཏེ་དགེ་བ་བཅོས་ཟེར་ན་དེ་བོ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཨིན་ཧ་ལ་བསམ་སེ་དགེ་བ་བསྔོ་ན་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་དེ་དགེ་བའོ་ལུས་ས་ནོག་ཟེར་ཏེ། དེ་དགེ་བའོ་ལུས་ན་དེ་དགེ་བའི་འབྲས་བུ་དང་ཆ་ནོག་ཨི་ཟུག་ནོག་པ་ཀུ་ཤུ་ལྕང་མ་བཙུགས་ག་ཙོགས་སུ་ནོག་ལེ། ཀུ་ཤུ་ལྕང་མ་བཙུགས་ཏེ་གལ་ཏེ་ལོ་100་འཚོ་ཤིག་བསམ་སྟེ་གལ་ཏེ་སྨོན་ལམ་བཏབ་སྟེ་སྨོན་ལམ་པོ་འགྲུབ་ན། ལོ་100་ཚག་པ་ཁོ་ལོ་རིམ་སེ་ཡོང་འདུག་ཅེ་ནོག་གལ་ཏེ་ཀུ་ཤུ་བཏབ་སྟེ་ན་ང་ཨི་ལོ་གཅིག་མ་ནས་མི་དགོས་བསམ་སེ་འདུག་ན། དེ་ནི་ལོ་གཅིག་ཀུ་ཤུ་ཡོངས་པ་སང་ཚར་སོང་། འདུག་ག་ལེ། དེ་ཟུག་མ་ནས་ལ་པའི་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ་དེ་གྱུར་གྱུར་ཞིག་ག་ལ་སོང་ན་དེ་ནི་ལོ་རིམ་སེ་དེ་ན་དེ་ག་ནས་ང་ད་ཀུ་ཤུ་ལོངས་སྤྱོད་ཅེས་ཡོད་ཀྱག་དེ་བ་ང་ད་སངས་རྒྱས་སི་གོ་འཕང་ཐོབ་ཐོབ་ཚག་པ་ཡོད་ཀྱག་སོང་པ་སང་དགེ་བ་ག་ཟུག་ཞིག་མཛད་ན་ཡང་ཐ་མ་བསྔོ་བ་ཨི་ཟུག་མཛད་དགོས་ཤེས་པོ་མ་ནས་ཧ་ལས་པ་ཁག་ཅན་ཡིན་ཀྱག་ སྐྱོད་པ་སང་དེ་བ་སྣང་མེད་མ་ནི་མ་མཛད་དང་བསྔོ་བ་དེ་ཟུག་གི་མཛད་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ནོག་ལེ། ད་དེ་རིང་ངི་ཤོ་ལོ་ཀ་རྩ་བའོ་མ་ལ་མོ་འདུག་གཟིགས་སེ་ལེ། ང་དང་བསྔོ་བའི་ཡན་ལག་པོ་ད་དག་ས་ཉིད་ཀ་དག་ས་ཨི་ཀ་ཨི་ཟུག་ཉིད་ཨི་ཟུག་བྱོན། རྩ་བའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ད་དེ་རིང་ཚག་པ་ང་དང་ཆེ་དགེ་བ་ཨི་ཟུག་མེད་ད་ལེ། ད་ང་དང་བསྔོ་བའི་ཡན་ལག་པོ་ཕུད་དེ་ན་ང་དང་ཡན་ལག་བདུན་ནི་ནང་ནས་ཡན་ལག་དྲུག་འདུག་བ་ལེ། འོ་དོ་ཞུས་སོ་ནོག་ཕྱག་འཚལ་བ་དང་ཟེར་ན་ཡན་ལག་དང་པོ། མཆོད་ཅིང་ཟེར་མཁན་པོ་ཡན་ལག་གཉིས་པ། མཆོད་པ་ཕུལ་བའི་ཡན་ལག་འདུག་ག་ལེ། ཕྱག་འཚལ་བ་བ་དེ་ལུས་ངག་ཡིད་གསུམ་མི་ཕྱག་འཚལ་བ་ཡོད་ཀྱག་མཆོད་པ་ཕུལ་བའི་ཡན་ལག་ཟེར་ན་ཅན་པོ་བླ་ན་ཡོད་པ་དང་བླ་ན་མེད་པའི་མཆོད་པ་གཉིས་སོང་། བཤགས་པའི་ཡན་ལག་ཟེར་ན་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པའི་ཡན་ལག་སོང་། སྡིག་པ་བཤགས་པའི་ཡན་ལག་སོང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་མཁན་པོ་ཞིག་ཡོད་ད། ད་རྗེས་སུ་ཡི་རང་ཟེར་མཁན་པོ་རང་གཞན་སུ་ཞིག་ཡིན་ནའང་དགེ་བ་རྗེས་སུ་ཡི་རང་ཞུ་མཁན་པོ་སོང་། བསྐུལ་ཞིང་ཟེར་མཁན་པོ་ཆོས་སྐོར་བསྐུལ་ལ་མཛད་ཟེར་ཏེ་ཡིན་ན་བླ་མ་དགེ་བའི་བཤེས་གཉེན་སངས་རྒྱས་ལ་ཡ་བསྐུལ་མ་ཡིན་ན་ཞུ་བ་ཕུལ་ཅེས་པོ་སོང་། གསོལ་བ་ཡིས་ཟེར་མཁན་པོ་གསོལ་བ་བཏབ་ཅེས་སོང་། དེ་ནི་ཉེ་རང་པས་ཁོ་རང་སྐུ་མྱ་ངན་ལས་མ་འདས་ས་དེ་ནི་སྐྱེ་བ་པས་ཁོ་རང་བསྐལ་པ་ནས་བསྐལ་པའི་བར་ལ་ཡ་འགྲོ་བ་སེམས་ཅན་ལ་ཡ་ཆོས་སལ་ལ་ཡ་ན་འགྲོ་བ་སེམས་ཅན་གྱི་དོན་མཛད་ལ་ལ་ཡ་བཞུགས་ས་མཛད་ཟེར་མཁན་པོ་ང་ད་དེ་བའང་ཞུ་བ་ཕུལ་ཅེས་པོ་སོང་སོང་ང་ལེ། ཚིག་རྐང་དང་པོ་ནང་གཉིས་པ་དེ་བོ་ནོག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་འདེབས་ཟེར་ནས་ཕྱག་འཚལ་བ་མཆོད་པ་ཕུལ་ཅེས་སྡིག་པ་བཤགས་ཅེས་རྗེས་སུ་ཡི་རང་སྒོམ་ཅེས་ཆོས་སྐོར་སྐོར་ཟེར་ཏེ་ཆོས་སལ་ལ་མཛད་ཟེར་ཏེ་སྐུལ་མ་བཏང་ཅེས་ཞུ་བ་ཕུལ་ཅེས་ནང་མྱ་ངན་ལས་མ་འདས་པ་བཞུགས་ས་མཛད་ཟེར་མཁན་ནི་དེ་ཙོགས་སེ་དགེ་བ་ཀུན་ནས་ཞུས་སོ་ནོག་གསོལ་བ་ཡིས་ཟེར་ན་དེ་ཀུན་ནས། དེ་ནི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཞུ་མཁན་པོ་དེས་མཚོན་པའི་དེ་ནི་དགེ་བ་ཀ་ཟུག་ཞིག་པེ་ཁོ་རང་མང་ཉུང་ཀ་ཟུག་ཞིག་དེ་ནི་བདག་གིས་ཟེར་ན་ངས་ཅི་བསགས་པ་ཟེར་ན་ཀ་ཟུག་ཞིག་བསགས་ཅེས་སོང་སྟེ་ཡོད་ན་ཡང་ཞུ་ཚུལ་ནོག་དེ་ནི་ཐམས་ཅད་ཟེར་མཁན་པོ་དགེ་བ་དེ་ཐམས་དགེ་བ་དེ་ཟུག་བ། ད་དེ་དགེ་བ་དེ་ཟུག་ཀ་ཟུག་ཞིག་ཡོད་ནའང་དགེ་བ་དེ་ཟུག་དེ་ཚང་མ་ཞུ་ཚུལ་ནོག་ཐམས་ཅད་ཞུ་མཁན་པོ། དེ་ནས་བདག་གིས་ཟེར་ན་མ་གྱུར་སེམས་ཅན་ཐམས་ཅད་དེ་དོན་དག་ག་དེ་ནས་བདག་གིས་ཟེར་ན་དེ་ནས་ངས། དེ་ནས་བྱང་ཆུབ་ཕྱིར་ཟེར་ན་བྱང་ཆུབ་ཟེར་ན་སངས་རྒྱས་སི་གོ་འཕང་ཟེར་དེ་ནོག་ཕྱིར་ཟེར་ན་དེ་ཕི་ཡ་ཟེར་མི་དང་ང་དང་ཅི་ཕི་ཡ་སྐྱོད་ད་ཨི་བོའི་ཕི་ཡ་ཡིན་ན་ཨ་བོའི་ཕི་ཡ་ཡིན་ན་ཟེར་ཏེ་འོ་དེ་ཕི་ཡ་ཟེར་ག་མ་ནོག་ལེ། དོན་དག་ཅི་ཕི་ཡ་ཞུ་ན་བྱང་ཆུབ་པའི་ཕྱིར་ཟེར་ཏེ་བྱང་ཆུབ་ཟེར་ན་ཡང་ན་སངས་རྒྱས་སི་གོ་འཕང་། སངས་རྒྱས་ཟེར་ཅིག་གི་ང་ད་དོན་དག་ཙོགས་སུ་ནོག་ལེ། བྱང་ཆུབ་ཟེར་ན་ཧ་ལ། ད་ཉོན་མོངས་སྒྲིབ་པ་ཚང་མ་རོབ་སྦྱངས་ཏེ་མེད་མཁན་བཅོས་ཏེ། ཡོན་ཏན་ཚང་མ་རོབ་ཆུབ་སྟེ་ལྡན་མཁན་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཟེར་དོ་ནོག་ཕྱིར་ཟེར་ན་བསྔོ་ཟེར་ན་དེ་ནས་ནི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་ཅེས་དང་སྡིག་པ་བཤགས་ཅེས་དང་རྗེས་སུ་ཡི་རང་དང་དགེ་བ་སྐུལ་མ་དང་། དེ་ཆོས་སྐོར་བསྐུལ་བ་དང་དེ་ནས་གསོལ་བ་འདེབས་པ་ཚང་མས་དགེ་བ་ཚང་མ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ངས་བསྔོ་བ་ཟེར་མཁན་པོ། ཨི་ཚིག་པོ་སུ་ཞིག་ག་དེ་ནས་གལ་ཏེ་བློ་བ་མེད་ན། འདུག་ག་ལེ། མེད་ཁ་མེད། ཡ་བཅོས་ཏེ་ཡ་ནི་བློ་བ་ཟུམ་སྟེ། དེ་ནས་དགེ་བ་ཀ་ཟུག་ཞིག་མཛད་ནའང་དེ་ཐ་མ་བོ་ཨི་བོ་སྐྱོར་ར་མཛད་ན་མ་རྒྱལ་ལ་ཡོད་ཀྱག་དེ་ཐེངས་མ་དེ་སུ་ཞིག་ཀ་ཟུག་ཞིག་ནང་ད་ཐེངས་མ་མང་ཉུང་ཞིག་ཨི་བོ་ལྟ་སྟེ་སྐྱོར་པ་སོགས་དེ་ནས་ཀུ་ལེ་ཀུ་ར་ལོ་ཐོག་ག་དོན་ཅེས་ཞིག་ཆ་ནོག་དེ་དེ་བོ་དོན་ཅེས་ཆ་ན་དེ་ནས་དགེ་བ་ཀ་ཟུག་ཞིག་མཛད་ནའང་དེ་སྟེང་ནས་བསྔོ་བ་ཅོ་ཅེས་ཆ་ནོག་དེ་བོ་མ་ན་ཁག་ཅན་ནང་ནས་ཁག་ཅན་མཛད་དེ་དེ་ནས་བསྔོ་བ་མཛད་དེ་ཞུ་ཅེས་ཟིན། ད་རུང་དུས་ཚིག་ཞིག་འདུག་ཐུགས་རྗེ་ཆེ། ཞུ་དོ་སང་ད་ཅི་ངས་དེ་སྨོན་ལམ་གསུམ་མའི་མ་ན་བསྔོ་བ་ཁག་ཅན་ཁག་ཅན་བསྔོ་བ་གསུམ་མའི་སྐོར་ལ་ངས་སྤེ་ར་ཚིག་གསུམ་ཨི་ཟུག་ཡང་འཕྲོ་ཞིག་བིངས། ཞུ་དོ་སང་ད་ཁ་དུས་ཙ་པིག་ཞིག་འདུག་དེ་ནས་ཞུ་དོ་སང་ངས་བསྔོ་བ་ཆེན་མོ་གསུམ་དང་བསྔོ་བ་གོ་ནས་ནང་ནས་ཚང་མས་སང་བསྔོ་བ་དྲག་པོ་གསུམ་པོ་ཧ་ལ་ད་བདེན་པ་རང་གཅིག་གཅིག་པོ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་རྒྱུར་གྱུར་ཞིག་ད་ངས་དགེ་བ་ཅོ་མཁན་པོའི་བྱས་ཏེ་ང་སངས་རྒྱས་སི་གོ་འཕང་ཐོབ་ཤིག་བསམ་མཁན་པོ་གཅིག་གཅིག་ཡིན་ནོག་ལེ། བསྔོ་བ་གཅིག་གཅིག་པོ་སོང་བ་ལེ། དེ་ནས་བསྔོ་བ་གཉིས་པའོ་ཅི་ནོག་ཟེར་ན་དེ་ནས་པའི་རང་གཞན་ཚང་མའི་རྒྱུད་ལ་ཡ་སངས་རྒྱས་སི་བསྟན་པ་སྐྱེ་ཤིག་རྒྱས་ཤིག་ཟེར་ཏེ་ལེ། སངས་རྒྱས་སི་བསྟན་པ་དག་ས་ང་ད་ཚོ་སངས་རྒྱས་བསྟན་པ་དར་གྱུར་ཅིག་ཟེར་ང་དེ་སྨོན་ལམ་བཏབ་འདུག་ག་ལེ། ད་སངས་རྒྱས་སི་བསྟན་པ་དར་ཅེས་སངས་རྒྱས་སི་བསྟན་པ་རྒྱས་ཤེས་རང་བཞིན་ད་ཉེ་ནང་ཉེ་སེམས་མའི་ནང་སངས་རྒྱས་སི་བསྟན་པ་ད་ཉེ་ནང་སངས་རྒྱས་སི་བསྟན་པ་དར་ཞིག་ཡང་ན་གཞན་མའི་ནང་སངས་རྒྱས་སི་བསྟན་པ་དར་ཞིག་ཟེར་ཏེ། སངས་རྒྱས་སི་བསྟན་པ་ཟེར་མཁན་པོ་ལུང་གི་བསྟན་པ་ནང་རྟོགས་པའི་བསྟན་པ་གཉིས་སུ་ཀྱག་ལོ། ལུང་གི་བསྟན་པ་ཞུ་མཁན་པོ་དེ་ནི་སངས་རྒྱས་སི་གསུངས་པའི་གསུང་ཀུན་ང་དང་ཧ་གོ་ཅེས་གསུང་ཀུན་ན་ཐོས་བསམ་མཛད་ན་དེ་ནི་ཐོས་བསམ་མཛད་དེ་དེ་ནི་གསུང་བའི་ཚིག་པོ་རང་ར་ཡིད་དུ་ཆོས་ཆེན་དོན་དག་པོ་ཤེས་ས་ན་མཉམ་པོ་ལུང་གི་བསྟན་པ་རང་ར་ན་རྒྱས་ཏེ་ནོག་ལེ། འདུག་ག་དེ་ནི་དེ་འོ་ཡ་ཅོས་སེ་བཞེད་མ་བཞེད་ད་བོར་དོན་དག་ཀུན་བཞེད་མ་བཞེད་ད་བོར་ན་ལུང་གི་བསྟན་པ་འཛིན་ཏེ་ནོག་ལེ། འདུག་ག་ཉམས་མ་བཅུག་ག་འཛིན་ཏེ་ནོག་དེ་ནས་སངས་རྒྱས་སི་བསྟན་པ་འཛིན་ན་འཛིན་ན་འགྲིག་སྟེ་ནོག་ལེ། ཡ་དེ་ལྟེའུ་མ་ན་ལ་ཡང་རྟོགས་པའི་བསྟན་པ་ཞུ་མཁན་པོ་ཅི་ནོག་ཟེར་ན་ཚུལ་ཁྲིམས་ང་ཏང་དགེ་ཚུལ་སློང་གི་སྡོམ་པ་ཡིན་འགྲོ་ཡང་ན་དགེ་བསྙེན་ནི་སྡོམ་པ་ཡིན་འགྲོ་དེ་ཀུན་སངས་རྒྱས་རྟོགས་པའི་བསྟན་པ་ནོག་ལེ། ད་ལྟ་དེ་ཀུན་རྒྱས་ཤིག་ཟེར་ཏེ་སྨོན་ལམ་གཉིས་པ་སྨོན་ལམ་གསུམ། དེ་ནས་སྨོན་ལམ་གསུམ་པ་ཨི་གཉིས་ཀ་ཡོང་ཅེས་སི་ཕི་ཡ་ཡང་ན་བསྔོ་བ་གསུམ་པ་ཨི་གཉིས་ཀ་ཡོང་ཅེས་སི་ཕི་ཡ་སྐྱེ་བ་ནས་སྐྱེ་བ་དགེ་བའི་བཤེས་གཉེན་རྒྱལ་ལ་ཞིག་དང་ཐུག་ཤིག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཞིག་དང་ཐུག་ཤིག་བསམ་སྟེ་སྨོན་ལམ་དེ་དེ་ཟུག་གི་རྒྱུར་གྱུར་ཤིག་ཟེར་ཏེ་བསྔོ་བ་བཏབ་ཅེས་ལེ། དེ་ཐུག་ག་ཙམ་མ་ན་ལ་ཆོས་ཉམས་ལེན་བཅོ་ཅེས་ཤིག་ཆ་ཤིག་ག་ལ་ཟེར་ཏེ་སྨོན་ལམ་བཏབ་དགོས་ཤེས་མ་ན་ཁག་ཅན་ཡིན་ནོག་འོ་དེ་ཟུག་ཡིན། ཚང་མ་ལ་ཇུ་ལེ། ཐུགས་རྗེ་ཆེ།